བཀྲ་ཤིས་བདེ་ལེགས། དེ་རིང་ཕྱི་ལོ་2022སྤྱི་ཟླ་5པའི་ཚེས་26ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་111དེ་སྙན་སྒྲོན་ཞུ་རྒྱུ། ཐོག་མ་དེ་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གནད་དོན་ཁག་གཤམ་གསལ་ལྟར། དང་པོ། བདུན་ཕྲག་འདིའི་ནང་ལ་རྒྱ་གར་དང་བོད་གཉིས་ནང་ཏོག་དབྱིབས་ནད་གཞི་ཕོག་པ་མི་གྲངས་གཅིག་ཀྱང་བྱུང་མེད། ད་ག་ནང་བཞིན་གྱི་འགོག་ཡོལ་ཟུར་འཇོག་ཁག་ནང་ཞུགས་མཁན་མི་གཅིག་ཀྱང་བྱུང་མེད། བདུན་ཕྲག་འདིའི་ནང་ལ་ཏོག་དབྱིབས་བརྟག་དཔྱད་གནང་མཁན་མི་གྲངས་226བྱུང་ཡོད། ད་ག་ནང་བཞིན་གྱི་ཨ་ནི་ནད་རྟགས་ཐོན་པ་མི་གཅིག་ཀྱང་བྱུང་མེད། ད་བར་ཏོག་དབྱིབས་ནད་གཞི་ཕོག་མཁན་མི་གྲངས་9153དང་། ཨ་ནི་ནད་གཞི་ལས་དྲག་སྐྱོན་སོང་བ་མི་གྲངས་8985བྱས། འདས་གྲོངས་སོང་བ་མི་གྲངས་168བྱས། གསུམ་པ་དེ་ཏོག་དབྱིབས་གཉན་རིམས་19དང་19གི་སྔོན་ཁབ་ཀྱི་གནས་སྟངས་ཞུ་བར་གཞིགས་ན། ལོ་ན་18ཡན་གྱི་ཨ་ནི་ཁབ་དང་པོ་དང་གཉིས་ཀ་བཞེས་མཁན་རྒྱ་གར་ནང་ལ་མི་གྲངས་དེ་15252དང་། བལ་ཡུལ་ནང་ལ་7029བྱས། ཨ་ནི་ལོ་ན་18ཡན་གྱི་ཁབ་དང་པོ་བཞེས་མཁན་རྒྱ་གར་ནང་ལ་མི་གྲངས་268། ཨ་ནི་ལོ་ན་18མན་གྱི་ཨ་ནི་རྒྱ་གར་ནང་ལ་ཁབ་དང་པོ་དང་གཉིས་པ་བཞེས་མཁན་རྒྱ་གར་ནང་ལ་གྲངས་ཀ་དེ་2478དང་། ཨ་ནི་བལ་ཡུལ་ནང་ལ་109བྱས། ཨ་ནི་ལོ་ན་18མན་གྱི་ཨ་ནི་རྒྱ་གར་ནང་ལ་ཁབ་དང་པོ་བཞེས་མཁན་གྲངས་ཀ་དེ་129ཆགས་བསྡད་ཡོད། ཨ་ནི་ཁབ་གསུམ་པ་བཞེས་མཁན་ལོ་ན་60ཡན་གྱི་རྒྱ་གར་ནང་གི་མི་འབོར་དེ་5659བྱས། ཨ་ནི་བལ་ཡུལ་ནང་ལ་216བྱས། ཨ་ནི་མདུན་ཐོན་པ་ད་ལྟ་རྒྱ་གར་ནང་ལ་ཁབ་གསུམ་པ་བཞེས་མཁན་གྱི་ཨ་ནི་མི་གྲངས་དེ་589བྱས། ཨ་ནི་བལ་ཡུལ་ནང་ལ་ལྔ་ཆགས་བསྡད་ཡོད། ཨ་ནི་ད་རེས་གསར་འགོད་གསལ་བསྒྲགས་འདིའི་བརྒྱུད་བྱས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཆུ་དང་གཙང་སྦྲའི་ལས་གཞི་ཅིག་ངོ་སྤྲོད་ཞུ་ཆོག་ཅིག་ལབ་ནས་ཞུ་ཡ་ཡིན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆུ་དང་གཙང་སྦྲའི་ལས་རིམ་ནང་ལོགས་ལ་འདུག་བྱས་ནས་ཚན་པ་གཉིས་ཆགས་ཀྱི་ཡོད་རེད། འཐུང་ཆུ་དང་གཙང་སྦྲ་བྱས། ཨ་ནི་འཐུང་ཆུ་ནང་ལ་མཚོན་པ་ཡིན་ན་ང་ཚོའི་ངོས་ནས་ཨ་ནི་ཡང་འདུག་རོགས་པ་བྱེད་ས་ས་ཆ་ཁག་དྲུག་ཙམ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དང་པོ་དེ་ཆུ་མཛོད་གསར་རྒྱག་དང་ཉམས་གསོ་བྱས། ཨིན་སྐད་ནང་ཞུ་བ་ཡིན་ན་overhead tankབྱས། ཨ་ནི་གཉིས་པ་དེ་ད་ལྟ་སའི་འོག་གི་ཆུ་སྦུག་དོང་ད་ལྟ་པའིབ་རི་པི་ལེས་བྱས་དང་གསར་པ་ཁྲིད་ཡ་བྱས། ཨ་ནི་གསུམ་པ་དེ་སའི་འོག་གི་ཆུ་འདྲེན་གཏོང་སྒོ་ད་ལྟ་བོར་ཝེལ་དང་སབ་མར་སི་བལ་པམ་ར་དེ་ཚོ་བྱས། ཨ་ནི་བཞི་པ་དེ་ལ་ཨ་ནི་ད་ལྟ་ཆུ་ཚགས་ཡོད་ར་ཝ་ཊར་ཕིལ་ཊར་དེ་ཚོ་གསར་པ་ཉོ་ཡ་བྱས། ཨ་ནི་ལྔ་པ་དེ་ལ་ང་ཚོ་རྩ་བའི་ད་ལྟ་བོད་པའི་གཞིས་ཆགས་ནང་ལ་ཆུ་གི་གནས་སྟངས་དེ་གཙོ་བོ་དེ་སའི་འོག་ཆུ་ཡིན་དུས་ཨ་ནི་དེ་ཚོ་ལོ་རེ་བཞིན་ད་སའི་འོག་གི་ཆུ་གནས་སྟངས་ཉུང་དུ་འགྲོ་གི་ཡོད་དུས་ཨ་ནི་དེ་ཚོ་གསོག་འཇོག་བྱས་ལ་ང་ཚོས་ཀྱི་འཐུང་ཆུའི་ཆེད་དུ་ཨ་ནི་ཆུ་རགས་དང་རི་ཅར་ཇི་པིཊ་བྱས་དེ་ཚོ་དྲུག་ལ་ད་ང་ཚོས་ཀྱི་ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་མཐུན་རྐྱེན་སྦྱར་དང་སྦྱར་མུས་རེད་དེ། ཨ་ནི་གཙང་སྦྲའི་ནང་ལ་འདུག་སེ་དབྱེ་བ་ཕྱེ་བ་ཡིན་ན་ང་ཚོས་འདུག་སེ་བྱས་ནས་ཨ་ནི་ས་ཆ་གསུམ་ལ་རོགས་པ་བྱེད་དགོས་རེད་ལབ་ནས་ཞུ་ཡ་ཡིན། དང་པོ་དེ་གསང་སྤྱོད་གསར་རྒྱག་དང་ཉམས་གསོ་བྱས། གཉིས་པ་དེ་ལ་བཤང་སྤྱོད་ད་ལྟ་སེཕ་ཊི་ཊེང་ཡོད་ར་དེ་ཚོ་གསར་རྒྱག་དང་ཉམས་གསོ་བྱས། ཨ་ནི་གསུམ་པ་དེ་ལ་ཆུ་ཡུར་བྱས་ར། ཨ་ནི་དམིགས་བསལ་གྱི་ད་ལྟ་ཏོག་དབྱིབས་སྐབས་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་གཞིས་ཆགས་ཁག་མང་པོ་ཅིག་ལ་ཨ་ནི་སྤྱི་ཁང་ལ་གསང་སྤྱོད་མེད་པ་དེ་ཚོ་ལ་ང་ཚོ་གསང་སྤྱོད་སྦྱར་བ་མ་ཟད། ཨ་ནི་ཏོག་དབྱིབས་ཀྱི་དུས་ཚོད་སྐབས་ལ་ཨ་ནི་ས་གནས་ཁག་མང་པོ་ཅིག་ཨ་ནི་སྤྱི་ཁང་ཚང་མ་སྒོ་རའི་ཟུར་འཇོག་བཟོས་ཡོད་དུས་ཨ་ནི་གསང་སྤྱོད་དེ་ཚོ་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་ད་ལྟ་ལ་དྭགས་བོད་པ་གཞིས་ཆགས་དེ་གཞན་དང་མ་འདྲ་བ་ཡིན་དུས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ས་གནས་ཀྱི་གནས་བབ་ལ་ཡང་ཁོང་ཚོ་ལ་ད་ལྟ་ཉི་འོད་ཀྱི་གསང་སྤྱོད་དང་ཁྲུས་ཁང་དེ་ཚོ་གི་ཨ་ནི་མཐུན་རྐྱེན་སྦྱར་ཡོད་རེད་ཟེར། ཨ་ནི་མཐའ་དོན་དེ་ལ་ཨ་ནི་ད་རེས་གསར་འགོད་གསལ་བསྒྲགས་འདིའི་བརྒྱུད་བྱས་ཨ་ནི་མང་ཚོགས་མི་མང་ཚང་མ་ལ་རེ་སྐུལ་གཉིས་ཤིག་ཞུ་འདོད་བྱུང་སོང་། དང་པོ་དེ་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་གཞིས་ཆགས་ཁག་ལ་འདུག་སེ་བྱས་ནས་ཨ་ནི་མཐུན་རྐྱེན་མང་པོ་ཅིག་སྦྱར་དགོས་རེད་དེ་ར། འདི་དག་མཐུན་རྐྱེན་སྦྱར་རྒྱུ་དེ་ཚོ་ལ་ཨ་ནི་མི་མང་ངོས་ནས་བདག་གཅེས་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ས་གནས་འགོ་འཛིན་ལ་ས་གནས་འགོ་འཛིན་གྱི་ལས་འགན་རེད་ལབ་ནས་བཞག་མ་བཞག་ཡ་བྱས་མི་རེ་ངོ་རེ་གི་འགན་འཁྱེར་ནས་ཨ་ནི་ལས་གཞི་མང་པོ་ཅིག་ལག་བསྟར་སྤེལ་ཡོད་རེད། མཐུན་རྐྱེན་མང་པོ་ཅིག་སྦྱར་ཡོད། དེ་ཚོ་ལ་ཨ་ནི་བདག་གཅེས་གནང་རོགས་གྱིས་ལབ་འབོད་སྐུལ་ཞུ་ཡ་དང་། གཉིས་པ་དེ་ད་ལྟའི་ཆ་ལ་བོད་པའི་གཞིས་ཆགས་ནང་ལ་ཏོག་དབྱིབས་ཀྱི་གནས་སྟངས་དེ་བཟང་དུ་འགྲོ་ཡོད་རེད་དེ། ཡིན་ནའི་ཡང་མི་མང་ཚང་མས་ཀྱིས་ཨ་ནི་ལྷོད་ཡངས་མ་བཏང་ནས་ར་སྔོན་འགོག་གི་བྱེད་སྒོ་ཁག་དེ་ཚོ་ངེས་པར་དུ་གནང་རོགས་གྱིས་ལབ་ནས་ཞུ་ཡ་ར། ཞིབ་ཕྲ་ད་ལྟ་ནད་ཡམས་དང་འབྲེལ་བའི་ཨ་ནི་ལམ་སྟོན་ཁག་སྨན་པ་བསྟན་འཛིན་རྣམ་སྒྲོན་ལགས་ནས་གསུང་གནང་གི་རེད། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཐོག་མར་ཞུ་ཡ་ལ་སྤྱིར་བཏང་འཛམ་གླིང་ཁྱོན་ཡོངས་ནས་ཁྱོན་ཡོངས་ལ་ཨ་ནི་ད་ལྟའི་ཆ་ལ་ཨ་ནི་ནད་པའི་གི་གྲངས་འབོར་འདི་ཨ་ནི་ཉུང་དུ་འགྲོ་དང་འགྲོ་བཞིན་འདུག་ད་ཡིན་ན་ཡང་ལུང་པ་ཁ་ཤས་ནང་ལ་ད་དཔེར་ན་ཐའེ་ཝན་བྱས་ཨ་ནི་ཨ་རི་འདི་ནང་ལ་ཨ་ནི་ནད་པའི་གི་གྲངས་འབོར་འདི་ཨ་ནི་ འཕར་བསྡད་ཀྱི་ཡོད་པའི་གནས་སྟངས་ཤིག་ཆགས་བསྡད་ཀྱི་འདུག་ཨ་ནི་རྒྱ་གར་ནང་ལོགས་ཡིན་པ་རེད་བྱས་ན་ཨ་ནི་ཏོག་དབྱིབས་གཉན་རིམས་19་ན་ཚ་ན་མཁན་གྱི་ཨ་ནི་གྲངས་འབོར་འདི་ཨ་ནི་ད་ལྟའི་ཆ་ལ་ཉུང་དུ་འགྲོ་གི་ཡོད་རེད། འདས་པའི་ཆུ་ཚོད་24་གི་ནང་ལ་ན་ཚ་གསར་པ་ན་མཁན་2628། འདས་གྲོངས་སུ་ཕྱིན་མཁན་མི་18་དང་ཨ་ནི་ད་ལྟའི་ཆ་ལ་ཨ་ནི་ན་ཚ་ན་བསྡད་མཁན་ཨེག་ཊིབ་ཀེ་སི་འདི་15414་ཆགས་རེད་འདུག་ད་སྤྱིར་བཏང་གྲངས་འབོར་འདི་འདུག་ས་དུས་ཉུང་དུ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ཨ་ནི་ནད་ཡམས་ན་ཚ་འདི་ཨ་ནི་གཙང་དྲག་ཕྱིན་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་ལ་ཨ་ནི་ཅིག་སྔོན་འགོག་གི་བྱེད་སྒོ་འདི་ཚོ་ངེས་པར་དུ་མུ་མཐུད་ནས་ཨ་ནི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདིའི་ཐོག་ལ་གལ་ཆེ་ཤོས་འདི་ཁ་རས་ངེས་པར་དུ་མཆོད་ཡ་དང་ཨ་ནི་ཕྱག་ཡང་སེ་ཡང་སེ་བསིལ་ཡ་བྱས། ཨ་ནི་མི་དང་མི་གི་བར་ལ་རྒྱང་ཐག་གང་ཐུབ་ཐུབ་ཅིག་བཞག་ཡ་དང་ཨ་ནི་ཅིག་ནད་རྟགས་འདྲ་བོ་ཞིག་ཡོད་ར་བྱས་ན་ལམ་སང་ཕལ་ཆེར་བརྟག་དཔྱད་བྱེད་ཡ་དང་ཨ་ནི་སྔོན་འགོག་ཁབ་འདི་ཨ་ནི་བསྐྱོན་མེད་པ་ར་བྱས་ན་ངེས་པར་དུ་བསྐྱོན་རོགས་གནང་། སྤྱིར་བཏང་ད་ལྟའི་འདི་ངེད་ལ་ཞུ་བ་ནང་བཞིན་ཅིག་སྔོན་འགོག་གི་བྱེད་སྒོ་འདི་ཚོ་གིས་ཨ་ནི་ད་ཏོག་དབྱིབས་གཉན་རིམས་19་ན་ཚ་འདི་གཅིག་པུ་མ་ཡིན་པ་ད་ཅིག་མཁའ་རླུང་བརྒྱུད་ནས་ན་ཚ་ཕར་ཚུར་འགོས་མཁན་ད་དཔེར་ན་གློ་ནད་ཀྱི་གློ་ནད་ད་ཊི་བི་དང་ཨ་ནི་ཅིག་ཕུ་ལུ་དེ་ཚོའི་རིགས་འདི་ཨ་ནི་ཅིག་བཀག་ཡ་ལ་ཨ་ནི་ཏན་ཏན་ཅིག་ཨ་ནི་ཕན་ཐོགས་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་སྤྱིར་བཏང་འདི་ད་ནང་བཞིན་གྱི་ད་ཅིག་ན་ཚ་སྤྱིར་བཏང་ག་རེ་ཡིན་པ་རེད་བྱས་ནས་ཀྱི་ལམ་སང་མ་འགོས་ཡ་ལ་ད་ཅིག་གཟུགས་པོ་གི་ཨི་མིའུ་ནི་ཊི་ཅིག་ཡག་པོ་ཆགས་ཡ་ལ་ཅིག་སོ་སོ་ངོས་ནས་ལུས་སེམས་གཉིས་ཀའི་གི་ཨ་ནི་འཕྲོད་བསྟེན་ལ་ཨ་ནི་དོ་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེའི་ཐོག་ལ་ཨ་ནི་ཞལ་ལག་དེ་ཚོ་ཟས་བཅུད་ལྡན་པ་དུས་ཚོད་ཏག་ཏག་མཆོད་ཡ། ད་དེ་ནང་ལ་ཚལ་ལྗང་གུ་རིགས་དང་ཤིང་ཏོག་དེ་ཚོ་མང་ཙམ་མཆོད་ཡ། ད་ག་ནང་བཞིན་ཆུ་དེ་ཚོ་ཡིན་ནའི་གི་ཉི་མ་གཅིག་ལ་ལི་ཊར་2-3་ཅིག་ཉུང་མཐའ་ལ་འཐུང་ཡ། ཨ་ནི་དེ་ནི་ལུས་རྩལ་དེ་ཚོ་དུས་ཚོད་དུས་ཚོད་ལ་རྩེ་ཡ་དང་ཨ་ནི་ཅིག་སོ་སོ་སེམས་པ་དེ་ཨ་ནི་ལྷོད་ལྷོད་ཅིག་གནས་ཡ་ལ་ཨ་ནི་ཅིག་སྒོམ་ཡིན་ནའི་རེད། ཡོ་ག་དེ་ཚོ་ཨ་ནི་བྱེད་ཡ་ལ་འབད་བརྩོན་གནང་ཡ། ད་ག་ནང་བཞིན་གཉིད་དེ་ཚོ་ཡིན་ནའི་གི་དུས་ཚོད་ཏག་ཏག་ཅིག་ཁུག་ཡ་དང་ཨ་ནི་ཅིག་ན་ཚ་སོ་སོ་ད་ལྟའི་ཆ་ལ་གང་ཡང་མེད་པ་ར་བྱས་ནའི་ཡང་ཨ་ནི་ཅིག་ཇེ་ནེ་རལ་ཅེག་ཨབ་ལབ་ཡོད་ད་ཧེལ་ཐི་ཅེག་ཨབ་དེ་དུས་ཚོད་དུས་ཚོད་ལ་བྱུང་ན་ལོ་རེ་རེ་ལ་ཐེངས་མ་རེ་རེ་ཅིག་བསྐྱོན་ཐུབ་ན་ཨ་ནི་ཡག་པོ་ཡོད་རེད། ད་ག་ནང་བཞིན་ད་ཅིག་ནམ་རྒྱུན་གྱི་ཨ་ནི་སྤྱིར་བཏང་ན་ཚ་ན་བསྡད་མཁན་ད་དཔེར་ན་ཅིག་ཁྲག་ཤེད་གཅིན་སྙི་ཧེ་པ་ཊའི་ཊིས་བི་ད་དེ་འདྲ་ཡོད་ར་བྱས་ན་ཨ་ནི་དེ་ཚོ་ཨ་ནི་ན་ཚ་དེ་ཅིག་ལྷོད་ཡངས་མ་བཏང་བྱས་ཨ་ནི་དུས་ཚོད་དུས་ཚོད་ལ་ངེས་པར་དུ་ཨ་ནི་བརྟག་དཔྱད་བྱེད་ག་ཨ་ནི་ཕེབས་རོགས་གནང་ཞུ་ཡིན། དེ་ནས་མཐའ་མ་ཞུ་ཡ་དེ་ལ་ད་ད་ལྟ་རྒྱ་གར་དབུས་གཞུང་ནས་སྤྱི་ཟླ་4་པ་གི་ཚེས་10་ནས་ཨ་ནི་མི་རྒན་པ་ལོ་ན་18་ནས་59་བར་ལ་ཨ་ནི་བུ་སི་ཊར་ཌོ་སི་སྔོན་འགོག་ཁབ་གསུམ་པ་ཀོ་བིད་ཀྱི་སྔོན་འགོག་ཁབ་གསུམ་པ་དེ་ཨ་ནི་རྒྱབ་ཆོག་ཡ་གི་ཆོག་མཆན་དེ་གནང་ཡོད་རེད། ཡིན་ན་ཡང་ད་དེ་སྒེར་པ་སྨན་ཁང་ལ་ཕེབས་བྱས་ཨ་ནི་རིན་པ་ཕུལ་ནས་ཨ་ནི་གཞི་ནས་ཁབ་དེ་བསྐྱོན་གྱི་ཡོད་རེད། ཅིག་རིན་མེད་ཐོག་ནས་ད་ལྟའི་ཆ་ལ་ཨ་ནི་ཡོད་མ་རེད། ཡིན་ན་ཡང་ད་ཅིག་རྡ་རམ་ས་ལ་གཡས་གཡོན་ལ་བཞུགས་མཁན་ད་མི་མང་ཚོ་ལ་ཅིག་བདེ་ལེགས་སྨན་ཁང་ངོས་ནས་ཨ་ནི་ཅིག་འདིའི་ཐོག་ལ་ཨ་ནི་མི་མང་ལ་ཕན་ཐོགས་བྱུང་ཡ་འདིའི་ཐོག་ལ་ཨ་ནི་སྔོན་འགོག་ཁབ་གསུམ་པ་བུ་སི་ཊར་ཌོ་སི་འདི་ཨ་ནི་རིན་མེད་ཐོག་ནས་ཨ་ནི་ཅིག་མར་ཕུལ་ཡ་གི་འབད་བརྩོན་གནང་གི་ཡོད་རེད། འདིའི་ཐོག་ལ་བདེ་ལེགས་སྨན་ཁང་གི་ངོས་ནས་ཨ་ནི་ཅིག་སྒེར་པ་སྨན་ཁང་ནས་སྨན་འདི་སྔོན་འགོག་ཁབ་ཌོ་སི་གསུམ་པ་འདི་ངོས་བྱས་ཨ་ནི་རྡ་རམ་ས་ལ་གི་གཡས་གཡོན་ལ་བཞུགས་མཁན་བོད་མི་ཚོ་ལོ་ན་18་ནས་59་བར་ལ་ཡིན་ངེས་བྱས། སྔོན་འགོག་ཁབ་གསུམ་པ་འདི་ད་ལྟའི་ཆ་ལ་བརྒྱབ་མེད་མཁན་ཚོ་ལ་ད་ལྟ་གཟའ་ཟླ་བ་སྤྱི་ཟླ་5་པ་གི་ཚེས་30་ནས་སྔོན་འགོག་ཁབ་གསུམ་པ་འདི་ཨ་ནི་ཅིག་རིན་མེད་ཐོག་ནས་འདུག་སེ་མར་རྒྱབ་ཡ་གི་ཨ་ནི་རྒྱབ་ཡ་འགོ་བཙུགས་ཡ་རེད། ད་འདི་དེ་ཡང་ཡིན་ནི་ཁབ་གཉིས་པ་ཅིག་བརྒྱབ་བྱས་ཨ་ནི་ཟླ་བ་9་ཅིག་ཨ་ནི་ཕྱིན་ཡོད་ན་མ་གཏོགས་ཨ་ནི་བུ་སི་ཊར་ཌོ་སི་ཁབ་གསུམ་པ་འདི་ཨ་ནི་བརྒྱབ་ཆོག་གི་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་བུ་སི་ཊར་ཌོ་སི་གི་རིགས་ཅིག་ཡོད་ར། འདི་ཨ་ནི་སྔོན་འགོག་ཁབ་དང་པོ་དང་གཉིས་པ་ལ་ག་རེ་བརྒྱབ་ཡིན་རྒྱུ། ཀམ་པ་ནི་ད་ག་རང་ཨ་ནི་སྔོན་འགོག་ཁབ་གསུམ་པ་འདི་གཅིག་པ་རྒྱག་ཡ་རེད་འདུག་ཨ་ནི་ཀམ་པ་ནི་ལོགས་ཀ་དེ་ཚོ་འདུག་ད་ལྟའི་ཆ་ལ་ཨ་ནི་འདུག་སྤྲད་ཡ་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་འདིའི་གོ་སྐབས་འདི་ཟིན་བྱས་སྔོན་འགོག་ཁབ་གསུམ་པ་འདི་ད་ལྟ་བསྐྱོན་མེད་པ་ར་བྱས་ན་ཨ་ནི་ངེས་པར་དུ་བསྐྱོན་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་ས་གནས་གཞན་དག་ལ་ཨ་ནི་ཡོད་མཁན་བོད་མི་ཚོ་ཨ་ནི་ཅིག་སྔོན་འགོག་ཁབ་གསུམ་པ་འདི་སོ་སོ་གཡས་གཡོན་གྱི་སྨན་ཁང་ལ་ཕེབས་བྱས་ངེས་པར་དུ་རྒྱབ་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རིང་འདི་ཙམ་ཡིན། ཐུགས་རྗེ་གནང་།